མའི་གདམས་ངག་དེ་ཚོ་སེམས་ལ་ཕར་བརྟན་པོ་བཞག་ནས་གསོལ་བ་བཏབ་བྱས་བསྡད་ན་ཁྱེད་རང་ཐར་པ་ཐོབ་ཀྱི་རེད། འཁོར་བ་ལ་མ་སྐྱེས་པ་བྱས་དག་ཞིང་ལ་སྐྱེ་གི་རེད་གསུང་གི་ཡོད་རེད། འོ་དེ་ཡིན་པ་ད་ཁྱོད་རང་ངོ་མ་ཤེས་ན་ནི་ཡི་དམ་གང་ཡིན་པ་ཁྱེད་རང་གི་བླ་མ་སྤྱི་བོར་བསྒོམས་ལ། མོས་གུས་དྲག་པོས་དུང་དུང་གྱིས་ཤིག་གལ་ཆེའོ། མ་ཡེངས་ཤིག་ཅེས་བརྗོད་དོ། དེ་ཡང་ངོས་ཟིན་ན། དེ་ལ་ཡང་ངོས་ཟིན་ན། ཨ་ནི་རིགས་དྲུག་ཏུ་མ་འཁྱམས་པར་གྲོལ་ཏེ། འོ་ཅིག་རིགས་དེ་ནས་སོ་སོའི་ཕ་ཨ་ནི་བར་དོ་ཡིན་པ་ངོ་ཤེས་ནས་ཨ་ནི་བླ་མ་དེ་ཕ་ཡག་པོ་སྒོམ་བྱས་ཕ་འདུག་སེ་བར་དོ་ངོས་ཟིན་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་འགྲོ་བ་རིགས་དྲུག་ལས་གྲོལ་ནས་འོ་ཅིག་དག་ཞིང་ལ་སྐྱེ་ཐུབ་ཀྱི་རེད། ཡང་ལས་ངན་གྱི་དབང་གིས་ངོས་ཟིན་པ་དཀའ་བས་ཡང་འདི་སྐད་བརྗོད་དོ། ཡང་གཅིག་གིས་ཚེ་སྔོན་མའི་ཞེན་ཆགས་དང་གཅིག་གིས་ལས་ངན་པ་མང་པོ་གཅིག་གི་གཞན་དབང་དུ་སོང་ནས་ཡང་སྐབས་དེ་དུས་ཡང་བར་དོ་ངོས་ཟིན་མ་ཐུབ་པ་ཡིན་ན་ཡང་བསྐྱར་འདི་སྐད་ཞུ་བ་ཡིན། འོ་དེ་ཡིན་པ་རེད། ཀྱེ་རིགས་ཀྱི་བུ་ཡང་ཉོན་ཅིག་དེ་ཡང་དབང་པོ་ཀུན་ཚང་ཐོགས་མེད་རྒྱུ་ཞེས་བྱ་བ་ཁྱོད་གསོན་པོའི་དུས་སུ་མིག་ལོང་བ་དང་འོན་པ་དང་ཞར་བ་ལ་སོགས་པ་ཡོད་ཀྱང་ད་ལྟ་བར་དོར་མིག་གིས་གཟུགས་མཐོང་ལ་རྣ་བས་སྒྲ་ཐོས་པ་ལ་སོགས་པ་དབང་པོ་ལ་སྐྱོན་མེད་པར་གསལ་ཞིང་ཚང་བར་འོང་བས་དེའི་ཕྱིར་དབང་པོ་ཀུན་ཚང་ཞེས་གསུངས་པས། ཁྱོད་རང་ཤི་ནས་བར་དོར་འཁྱམས་པའི་རྟགས་ཡིན་པས་ངོས་ཟིན་པར་གྱིས་ཤིག་གདམས་ངག་དྲན་པར་གྱིས་ཤིག་ཀྱེ་རིགས་ཀྱི་བུ་ཐོགས་མེད་ལྡན་ཞེས་བྱ་བ་ཁྱོད་ཡིད་ཀྱི་ལུས་ཡིན་ནོ། རིག་པ་རྟེན་དང་བྲལ་བའི་འདུས་བྱས་ཀྱི་ལུས་ནི་མེད་པས་དེའི་ཕྱིར་རི་རབ་དང་ཁང་ཁྱིམ་དང་ས་རྡོ་དང་རི་བྲག་ཐམས་ཅད་ལ་ཐོགས་པ་མེད་པར་ཐང་ཐད་དུ་འགྲོ་ནུས་པ་ཅིག་ད་ལྟ་ཁྱོད་ལ་ཡོད་དོ། འོན་ཀྱང་མའི་མངལ་དང་རྡོ་རྗེའི་གདན་ལ་མ་གཏོགས། རི་རབ་ལ་ཡང་ཕར་མཐའི་ཚུལ་དུ་འགྲོ་ནུས་པ་ཅིག་ད་ལྟ་ཁྱོད་ལ་ཡོད་དོ། དེ་ཡང་སྲིད་པ་བར་དོར་འཁྱམས་པའི་རྟགས་ཡིན་པས་བླ་མའི་གདམས་ངག་དྲན་པར་གྱིས་ཤིག་ཇོ་བོ་ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅིག་འོ་ཡ་ད་འདི་བུ་དོ་ག་རེ་ཞུ་བ་རེད་ཟེར་ན་ཁོང་གིས་གོང་ལ་ཞུ་བ་ནང་བཞིན་རེད། ད་ང་རང་ཚོ་སྐྱེས་ནས་བར་དོ་གནས་སྐབས་སུ་མཚན་བཟང་ཨ་ནི་མང་པོ་ཞེ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་པའི་ག་རེ་ཟེར་ན་ཨ་ནི་དབང་པོ་ལ་ཡང་སྐྱོན་མེད་པ་དབང་པོ་ལྔ་ཆ་ལ་དཔེ་ནུས་པ་ཁྱད་དུ་འཕགས་པ་སྔར་དང་མ་འདྲ་བའི་དབང་པོ་རྣོན་པོ་གསལ་པོ་ཞེ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་ང་རང་ཚོའི་རི་ར་བ་ཁང་ཁྱིམ་ལ་སོགས་པ་ཐོགས་པ་ཨ་ནི་རྩ་བ་ཉིད་ནས་མེད་པར་ག་བ་ཡིན་ནས་རྒྱུག་ཐུབ་མཁན། ས་ལ་འཛུལ་ཐུབ་མཁན། གནམ་ལ་འཕུར་ཐུབ་མཁན་འདི་འདྲས་ཀྱི་ཁྱེད་རང་ལ་ཡ་གཅིག་གི་ཡོན་ཏན་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་རེད། དེ་ཡང་ཁྱེད་རང་གིས་ཨ་ནི་བསམ་གཏན་ལ་སྒོམ་བརྒྱབ་ནས་རྟོགས་པ་ཐོབ་པའི་ཡོན་ཏན་མ་རེད། ད་ག་ནང་བཞིན་པའི་ཨ་ནི་ཁྱེད་རང་ཅིག་དགྲ་བཅོམ་པ་ལ་སོགས་པའི་བསམ་གྱིས་མི་ཁྱབ་པའི་ཨ་ནི་གཅིག་གི་རྟེན་ཁྱད་པར་ཅན་དེ་འདྲས་ཀྱི་ཨ་ནི་གོ་འཕང་ཐོབ་པ་དེ་འདྲས་མ་རེད། འོ་ན་ག་རེ་ཟེར་ན་ཁྱེད་རང་ཤི་ནས་བར་དོ་ལ་སྐྱེས་པའི་བར་དོའི་གནས་སྐབས་ཀྱི་འཁྲུལ་སྣང་གི་མཚན་བཟང་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་སོ་སོ་པའི་ད་ལྟ་པའི་མཐུ་དང་ནུས་པ་རྟོགས་པ་ཆེན་པོ་ཞེ་པོ་ཅིག་ཆགས་ཤག་ད་ལྟ་པའི་དངོས་འབྲེལ་ས་འདི་ག་ང་ལས་ཤེས་པ་ཅིག་ཨ་ཡོད། ང་ལས་འཇོན་པ་ཅིག་ཨ་ཡོད་བསམ་ཡང་དེ་འདྲས་ཀྱི་ང་རྒྱལ་ཞེ་པོ་ཅིག་སྐྱེ་གི་རེད། དེ་འདྲ་ཡིན་དུས་ཁྱེད་རང་འདིའི་སྐབས་སུ་ཨ་ནི་ང་རྒྱལ་རྩ་བ་ཉིད་ནས་སྐྱེ་རྒྱུ་ཡོད་མ་རེད། ག་རེ་ཟེར་ན་དེ་ཚོ་གང་ག་བར་དོའི་འཁྲུལ་སྣང་ཡིན་ཏེ། ཁྱེད་རང་ལ་ཡོན་ཏན་དངོས་སུ་ཐོབ་པ་མ་རེད། དེ་འདྲ་ཡིན་དུས་ཁྱེད་རང་འདིའི་སྐབས་སུ་བླ་མའི་གདམས་ངག་དྲན་པ་གྱིས་ཤིག་བླ་མ་ལ་ཡང་གསོལ་བ་ཡག་པོ་བཏབ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཤོག་རང་གི་དྲིན་ཅན་རྩ་བ་ལ་གསོལ་བ་བཏབ། དེ་ལ་ཆགས་ཞེན་མ་བྱེད། འོ་དེ་ཡིན་པ་རེད། འོ་ཀྱེ་རིགས་ཀྱི་བུ་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཞེས་བྱ་བ་ནི་ཁྱོད་ལ་ད་ལྟ་ཡོན་ཏན་ནམ་ཏིང་ངེ་འཛིན་གྱི་རྫུ་འཕྲུལ་གང་ཡང་མ་ཡིན་ལ། ལས་ཀྱི་ཤུགས་ལས་བྱུང་བའི་རྫུ་འཕྲུལ་ལས་དང་མཐུན་པ་སྐད་ཅིག་ལ་གླིང་བཞི་རི་རབ་དང་བཅས་པ་འཁོར་ནས་རང་འདོད་པའི་གང་འདོད་པའི་ཡུལ་དེ་དྲན་པ་ཙམ་གྱིས་སྐད་ཅིག་མ་ཉིད་དུ་སླེབས་ཟིན་པ། སྐྱེས་བུ་ལག་པ་བརྐྱང་བསྐུམ་ཙམ་དུ་སླེབས་པའི་ཤུགས་ཐམས་ཅད་འདི་དང་འདི་སྟོན་མི་ནུས་པ་བྱ་བ་མེད་དེ་ཐོགས་པ་མེད་པར་སྟོན་ནུས་པ་ཅིག་ད་ལྟ་ཁྱོད་ལ་ཡོད་པས་ངོ་ཤེས་པར་གྱིས་ལ་བླ་མ་ལ་གསོལ་བ་ཐོབ་ཅིག་ཀྱེ་རིགས་ཀྱི་བུ་རིགས་མཐུན་ལྷ་མིན་དག་ལས་མཐོང་ཞེས་བྱ་བ། རིགས་མཐུན་ཞེས་བྱ་བ་ནི་བར་དོར་སྐྱེས་པའི་རིགས་མཐུན་པའི་ནང་ཚན་ན་གཅིག་གིས་གཅིག་མཐོང་བ། དེ་ཡང་ལྷར་སྐྱེ་བ་རིགས་མཐུན་པ་ཡིན་ན་ནི་ལྷ་གཅིག་གིས་གཅིག་མཐོང་ངོ་། དེ་བཞིན་དུ་རིགས་དྲུག་གང་དུ་སྐྱེ་བ་དེའི་རིགས་མཐུན་པ་རྣམས་གཅིག་ནས་གཅིག་མཐོང་ནས་འོང་བས་དེ་ལ་མ་ཞེན་པར་ཐུགས་རྗེ་ཆེན་པོ་སྒོམས་ཤིག་དེ་ཡང་ལྷ་མིག་བདག་ལས་མཐོང་ཞེས་བྱ་བ་ལ་ལྷ་ལ་སོགས་པ་བསོད་ནམས་ལས་གྲུབ་པ་མ་ཡིན་ཏེ། བསམ་གཏན་ཡང་དག་པར་བསྒོམས་པས་ལྷའི་མིག་རྣམ་པར་དག་པས་མཐོང་བ་ཡང་མ་ཡིན་ནོ། དེ་ཡང་དུས་ཐམས་ཅད་མཐོང་བ་མ་ཡིན་ནོ། ལྟ་བའི་འདུན་པ་བཏང་ན་མཐོང་ལ་མ་བཏང་ན་མ་མཐོང་སྟེ། བསམ་གཏན་ཡེ་ནས་བསྒོམས་པ་ཡང་ཡོད་དོ། རིགས་ཀྱི་བུ། དེ་འདྲའི་ལུས་ཅན་དེ་ནི་ཡུལ་དང་ཉེ་དུ་འབྲེལ་བ་རྣམས་དང་རྨི་ལམ་དུ་འཕྲད་པ་ལྟ་བུ་བྱུང་སྟེ། ཁྱོད་ཀྱི་ཉེ་འབྲེལ་ཚོ་ལ་གཏམ་སྨྲས་ཀྱང་གཏམ་ལན་མི་འོང་བས། ཉེ་བ་དང་ཟ་ཚོད་དུ་བ་མཐོང་ནས་འོང་། ད་ང་ཤི་ནས་འདུག་པས་ཇི་ལྟར་བྱ་བ་སྙམ། སྡུག་བསྔལ་དྲག་པོ་ཉ་ཕྱེ་ཚལ་ལ་འགྲེངས་པ་ལྟ་བུའི་སྡུག་བསྔལ་ཅིག་ད་ལྟ་ཁྱོད་ལ་ཡོད་པས། ད་ཁྱོད་རང་སྡུག་བསྔལ་བྱས་ཀྱང་ནི་ཕན་པ་མེད། ཁྱོད་རང་བླ་མ་ཡོད་ན་བླ་མ་ལ་གསོལ་བ་ཐོབ་ཅིག་ཡི་དམ་ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅིག་ཁྱོད་རང་ཉེ་འབྲེལ་ལ་ཆགས་ཀྱང་ཕན་པ་ནི་མེད་པས་མ་ཆགས་ཤིག་ཁྱེད་རང་ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅིག་སྡུག་བསྔལ་དང་དངངས་སྐྲག་མི་འོང་ངོ་། ཨོ་ཡ། ད་འདིའི་སྐབས་སུ་འདི་ནས་མར་དུམ་བུ་འདིའི་ནང་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་ད་ཨ་ནི་བར་དོའི་གནས་སྐབས་སུ་སོ་སོ་གཅིག་གི་རྗེས་མ་ལྷ་ལ་ཡང་སྐྱེ་མཁན་ཡིན་ན་ཨ་ནི་ལྷ་དེ་འདྲས་མང་པོ་ཅིག་འདུག་སེ་རིགས་མཐུན་པའི་ལྷ་མང་པོ་ཅིག་སོ་སོ་གིས་མཐོང་ཡོང་གི་རེད། མི་ལ་སྐྱེ་མཁན་ཡིན་ན་ཡང་རིགས་མཐུན་གྱི་མི་མང་པོ་ཅིག་མཐོང་ཡོང་གི་རེད། དེའི་སྐབས་སུ་ཨ་ནི་ལྷར་མཐོང་གི་ཡོད་ན་རུང་མི་ལ་མཐོང་གི་ཡོད་ན་རུང་གང་ལྟར་ཡང་བར་དོའི་འཁྲུལ་སྣང་ཡིན་པས་དེ་ལ་ཡང་མ་ཞེན་ཅིག་མ་ཆགས་ཅིག་ཆགས་ཞེན་དང་དེ་འདྲའི་ཞེན་ཆགས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ག་ནང་བཞིན་པའི་ག་རེ་ཟེར་ན་ང་རང་ཚོ་ལ་ཡང་ཨ་ནི་བར་དོའི་གནས་སྐབས་ལ་ཡང་དབང་པོ་རུ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་ཡིན་དུས་ཨ་ནི་གཅིག་གི་ཡོན་ཏན་བསམ་གྱིས་མི་ཁྱབ་པའི་ཨ་ནི་མངོན་ཤེས་དང་དེ་འདྲའི་མང་པོ་བྱུང་གི་རེད། སོ་སོས་གང་ལ་ཡང་བསམ་བློ་བཏང་ན་ཕ་གིའི་བློས་འདུན་པ་བཏང་ན་ལམ་སང་མཐོང་ཐུབ་པ། བསམ་བློ་མ་བཏང་ན་མཐོང་མ་ཐུབ་པ། འདུག་བྱས་ནས་གཅིག་སོ་སོ་ལ་ཡང་མངོན་ཤེས་སུ་རུ་མང་པོ་ཞེ་པོ་ཅིག་ཡོང་གི་རེད། དེའི་མངོན་ཤེས་འདི་ཚོ་གཅིག་གི་ང་རང་ཚོའི་ཡང་དག་པའི་མངོན་ཤེས་ཡོན་ཏན་ཁྱད་པར་ཅན་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་རང་ཚོའི་ཤི་ནས་བར་དོ་ལ་སྐྱེ་བའི་བར་དོའི་གནས་སྐབས་ཀྱི་ཡིད་ལུས་ཀྱི་ད་ཅིག་ཨ་ནི་ཡོན་ཏན་དེ་འདྲ་ཅིག་རེད། འདིས་ང་རང་ཚོ་ལ་ཡང་རྟག་པ་བརྟན་པོ་ཡོད་མ་རེད། ཕན་ཐོགས་ཀྱི་མ་རེད། དེ་ལ་ཡང་ཆགས་ཞེན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་དང་རང་གི་ཉེ་འབྲེལ་ཡོད་རེད་པ། ད་ཅིག་ང་རང་ཚོའི་ཤི་བོ་སོ་སོ་ཡིན་པས་ན་སོ་སོའི་ཤ་ནས་གཅེས་པའི་སྤུ་གུ། སོ་སོའི་སྙིང་ནས་བརྩེ་བའི་སོ་སོའི་ཕ་མ་གཉིས་དང་ད་ག་ནང་བཞིན་པའི་སོ་སོའི་བཟའ་ཟླ། ཨ་ནི་ཨ་ཅེ་ཁྱོ་ག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་འདི་ཚོ་ལ་ཡང་ཆགས་ཞེན་ཞེ་པོ་ཅིག་སླེབས། འདི་ཚོ་སེམས་ནས་ཁྱོན་ནས་བློས་མ་ཐོངས་པ་བྱས། རང་གི་ཨ་ཅེ་དེ་སྡུག་པོ་མཐོང་གི་རེད་བསམ་བློས་མ་ཐོངས་པ། རང་གི་ཁྱོ་ག་དེ་ཨ་ནི་སྡུག་པོ་མཐོང་གི་རེད་བསམ། ངའི་སྤུ་གུ་དེ་གས་དཀའ་ངལ་འཕྲད་ཀྱི་རེད། ངའི་ཕ་མ་རྒན་གོག་ལས་སོ་བསམ་བྱས། སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་རེད། ཡིན་ན་ཡང་དེ་ཚོ་ལ་ཡང་སེམས་ཞེན་ཆགས་བྱེད་རྒྱུ་ཡོད་མ་རེད། ད་ག་ནང་བཞིན་པའི་ང་རང་ཚོ་ཤི་ནས་བར་དོ་ལ་སྐྱེ་བའི་སྐབས་སུ་རང་གི་ཉེ་འབྲེལ་དེ་ཚོས་སོ་སོའི་ཨ་ཅེ་དང་སྤུ་གུ་དང་ཨ་ནི་ཁྱོ་ག་དང་ཕ་མ་དང་དེ་འདྲས་ཀྱིས་རང་གི་ནང་མི་དེ་ཚོས་རང་གི་མིང་ནས་བོས་བྱས་ངུ་ཤག་རྒྱབ་སྐད་རྒྱབ་དེ་འདྲས་བྱེད་ཀྱི་རེད། རང་གིས་དངོས་སུ་མཐོང་གི་རེད། ཁོང་ཚོ་ངུས་པ་དང་བརྒྱལ་བ་དང་དེ་འདྲས་མཐོང་གི་རེད། ཨ་ནི་མཐོང་དུས་སོ་སོའི་ཕར་སྐད་ཆ་རུ་བཤད་འགྲིག་མིན་ག་ཚོད་བཏང་ན་ལས་ཁོང་ཚོས་ཚུར་རྩ་བ་ཉིད་ནས་ཡ་རྒྱག་གི་མ་རེད། ཚུར་མཐོང་གི་མེད་པ་ཡིན་པ་རེད། སོ་སོས་ཕར་མཐོང་། དེའི་སྐབས་སུ་སོ་སོ་ཤི་ནས་བར་དོ་ལ་སྐྱེ་བའི་རྟགས་རེད། དེའི་སྐབས་སུ་སོ་སོ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་རེད། ཨོ་ཀྱེ་ད་ལྟ་ཕལ་ཆེར་ང་ཤི་བ་འདྲ། ད་ཁོང་ཚོས་ང་ཨ་ལས་ལེན་གྱི་མི་འདུག་ངའི་ནང་མི་དེ་གས་སྡུག་བསྔལ་ཞེ་པོ་བྱེད་ཀྱི་འདུག་ད་ཁོང་ཚོ་ཚང་མ་ལ་ལས་སོ། ད་ཕལ་ཆེར་ང་ཁོང་ཚོ་དང་ཨ་ནི་ཁ་བྲལ་ཚར་ཤག་ད་ང་ཤི་བ་འདྲ་བསམ་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་གི་རེད། ཡིན་ན་ཡང་ཁྱེད་རང་འདི་ལས་སྐབས་སུ་སྡུག་བསྔལ་བྱས་ནས་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་སྡུག་བསྔལ་མ་བྱས་པ་བྱས་རང་གི་རྩ་བའི་བླ་མ་བསམ་བློ་བཏང་སྒོམ་རྒྱོབ། ཨ་ནི་རང་གི་བླ་མ་ལ་ཡང་གསོལ་བ་བཏབ་དགོས་རེད། ད་སྐྱབས་དང་རེ་ས་དཔུང་གཉེན། ད་རྩ་བའི་དྲིན་ཅན་རྩ་བའི་བླ་མ་ཁྱེད་མ་གཏོགས་མི་འདུག་པས། ཁྱེད་ཀྱིས་ང་ཉམ་ཐག་པའི་བར་དོའི་གནས་ལས་སྐྱོབ་རོགས་གནང་། འགྲོ་བ་རིགས་དྲུག་གི་འཁོར་བའི་སྡུག་བསྔལ་ལས་སྐྱོབ་རོགས་གནང་། དག་ཞིང་དུ་སྐྱེལ་རོགས་གནང་ཟེར་ནས་པའི་སེམས་ལུས་ངག་ཡིད་གསུམ་གྱི་བསམ་བློ་རྩེ་གཅིག་ཏུ་འདུན་པ་བཞག་ནས། ཨ་ནི་ཞེན་ཆགས་ཆགས་ཞེན་ཨ་ནི་སེམས་ཆགས་ལུས་ཆགས། འདུན་པ་བཞག་ནས། ཨ་ནི་ཞེན་ཆགས་ཆགས་ཞེན་ཨ་ནི་སེམས་ཆགས་ལུས་ཆགས་གང་ཡང་མེད་པའི་ཐོག་ནས། བླ་མ་ཁྱེད་ཀྱིས་མཁྱེན་སྙམ་དུ་བས་བླ་མའི་སྣང་བ་དང་སྐད་ཅིག་ཀྱང་མ་བྲལ་བ་དེ་འདྲའི་ཅིག་གིས་ང་ལ་ཡང་བས་བློ་རྩེ་གཅིག་སྒྲིམ་གྱིས་ཨ་ནི་བསམ་བློ་བཏང་སྒོམ་བརྒྱབ་ནས་བསྡད་པ་ཡིན་ན་ཨ་ནི་ཁྱེད་རང་སྐབས་དེ་ལ་ཡ་འོ་ཐར་པ་ཐོབ་ཀྱི་རེད། འོ་བར་དོའི་འཇིགས་པ་ལས་གྲོལ་བས་མ་ཚད་འཁོར་བའི་འཇིགས་པ་ལས་ཡང་ཐར་ཐུབ་ཀྱི་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ད། འོ་དེ་འདྲ་ཡིན་དུས་ང་རང་ཚོས་དེའི་སྐབས་སུ་སོ་སོའི་རང་གི་རྩ་བའི་བླ་མ་ལ་ཡང་གསོལ་བ་བཏབ་ནས་དེ་ལ་ཡང་ཞེན་ཆགས་མ་བྱེད། འོ་འོ་ཟེར་མི་འདྲ་འདུག་བ། འོ་འདུག་བསམ་བཏང་པ་ཡིན་ན་ཁྱེད་རང་ལ་ཡང་བར་དོའི་གནས་སྐབས་ལ་ཡིན་ནའི་སྡུག་བསྔལ་དང་དངངས་སྐྲག་ཆེན་པོ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། འོ་དང་། སྡུག་བསྔལ་དང་དངངས་སྐྲག་མི་འོང་ངོ་། འོ་དེ་ཡིན་པ་རེད། ཨོ་ཀྱེ་རིགས་ཀྱི་བུ། ཁྱོད་གཡོ་བ་རླུང་གིས་དེད་པའི་དབང་མེད་པར་རིག་པ་རྟེན་མེད་པར་བྱ་སྒྲོ་རླུང་གིས་དེད་པ་ལྟ་བུ། དབུགས་ཀྱི་རྟ་ལ་ཞོན་ནས་ཆ་ཆུའི་ལང་ལིང་འགྲོ་ཞིང་། ངུ་བ་ཀུན་ལ་ང་འདི་ན་ཡོད་མ་ངུ་ཞེས་བྱ་བས། དེ་ཁྱོད་ཚོས་མ་ཐོས་པས་ཡང་ང་ཤི་བ་ཡིན་པས་འདུག་སྙམ་ནས་སྡུག་བསྔལ་ཤིན་ཏུ་ཆེ་བ་ཅིག་ད་ལྟ་ཁྱོད་ལ་ཡོད་དོ། ཁྱོད་རང་དེ་ལྟ་བུའི་སྡུག་བསྔལ་མ་བྱེད་ཅིག་ཉིན་མཚན་མེད་པ་སྟོན་ན་སྐྱ་བོད་ལྟ་བུ་སྐྱ་ཐོམ་སེ་བ་ཅིག་རྒྱུན་དུ་འོང་ངོ་། དེ་ལྟ་བུའི་བར་དོར་ལ་ལན་བདུན་ཕྲག་གཅིག་གམ་གཉིས་སམ་གསུམ་མམ་བཞིའམ་ལྔའམ་དྲུག་གམ་བདུན་ཕྲག་བདུན་ལ་སོགས་པ་ཞག་49་ཡོང་བ་ཡིན་ནོ། བར་དོའི་སྡུག་བསྔལ་ཞག་21་འོང་བར་གསུངས་ཏེ། ལས་ཀྱི་དབང་གིས་གཅིག་ལ་ནི་མ་ངེས་སོ། འོ་ཡ། ད་དུམ་བུ་འདིའི་ནང་དུ་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། འོ་རང་གི་ཨ་ནི་གཉེན་ཉེ་དུ་ཕམ་སྤུན་ཀྱག་དགའ་ཉེ་ལོ་ག་བཟའ་མི་བུ་ཕྲུག་དང་བཅས་པ་རང་གི་མདུན་དུ་ཤུགས་ཆེན་པོ་འཁོར་བའི་གནས་སྐབས་འདི་འདྲ་ཆགས་ཀྱི་ཡོད་རེད། རང་ཡིན་ནའི་ཁྱིམ་ཚང་འདིའི་ནང་དུ་བའི་ཤུགས་ཆེན་པོ་སེམས་ཆགས། ཁྱིམ་ཚང་ད་ག་རང་ལ་འཁོར་བྱས། ད་ལྟ་ང་རང་ཚོའི་བར་དོའི་གནས་སྐབས་ཀྱི་རྣམ་ཤེས་དེ་ཡང་ཨ་ནི་ཁྱིམ་ཚང་དེ་ནས་རྩ་བ་ཉིད་ནས་ཁ་བྲལ་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་ང་རང་ཚོའི་འགག་རྩའི་སྒང་སླེབས་ཀྱི་ཡོད་རེད་ད། ད་དུང་བའི་ཁྱིམ་ཚང་དེ་ལས་ཞེན་ཆགས་ཤུགས་ཆེན་པོ་བྱས་བྱས་བསྡད་པ་ཡིན་ན། མི་ཚང་དེའི་གཡས་གཡོན་གྱི་ཨ་ནི་བཙན་དང་ཀླུ་དང་དེ་འདྲས་ཀྱི་གདོན་འདྲེ་དེ་འདྲས་ལ་སྐྱེ་བ་ལེན་གྱི་ཡོད་རེད། དེ་ནས་ཡིན་ན་མི་ཚང་དེ་རང་གི་ཨ་ཅེ་སྤུ་གུ་ལ་འོ་ཅིག་ལོ་མང་པོ་གནོད་སྐྱེལ་གྱི་རེད། འོ་ད་ལྟ་དེའི་སྐབས་སུ་ད་རང་གི་ཉེ་འབྲེལ་གྱིས་རང་གི་མིང་ནས་བོས་བྱས་ངུ་ཤག་རྒྱབ་སྐད་ཤུགས་རྒྱབ་བྱེད་ཀྱི་རེད། སོ་སོས་ད་ག་ནང་བཞིན་གྱི་ངུ་ཤག་རྒྱབ་ནས་སྐད་རྒྱབ་ནས། སོ་སོའི་ཨ་ཅེ་ཡིན་ན་ག་རེ་ཡིན་ན་དེ་ཐམས་ཅད་པས་ང་བསྡད་ཡོད་མ་ངུ་ད་ཟེར་ནས་སྐད་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་ཕ་ནང་གི་ཁྱོད་རང་མཐོང་གི་ཡོད་མ་རེད། རང་གི་སྐད་གོ་གི་ཡོད་མ་རེད། རང་ལ་ཡང་ཁོ་ཚོས་ཨ་ལན་ལེན་གྱི་མ་རེད། ཁ་བརྡ་བྱེད་ཀྱི་མ་རེད། བྱས་ཙང་ད་ཕལ་ཆེར་ང་ཤི་བ་འདྲ། ང་ཤི་ནས་བར་དོ་ལ་སྐྱེ་བ་འདྲ་བསམ། ཨ་ནི་དཔེ་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་རེད་ཟེར་བས། ད་སྤྱིར་བཏང་བྱས་ནས་ང་རང་ཚོ་འོ་ཆུ་ཚོད་རེ་རེ་ཐེངས་མ་རེ་རེ་བརྒྱལ་འགྲོ་ཡ་དེ་འདྲ་ཡོང་གི་རེད། ཨ་ནི་བར་དོའི་གནས་སྐབས་སུ་དེ་སྡུག་བསྔལ་ཤིན་ཏུ་ཆེ་བས། བདུན་ཕྲག་རེ་རེ་ཤི་ཐེངས་རེ་རེ་ཤི་དགོས་ཀྱི་ཡོད་ཟེར་ཡོད། དེ་འདྲ་ཡིན་དུས་ང་རང་ཚོའི་བདུན་དང་པོ་གཉིས་པ་གསུམ་པ་བཞི་པ་བཅས་བདུན་ཚིགས་མི་རེ་ངོ་རེ་ལ་ཕྱག་མཆོད་འབུལ་དམིགས་བསལ་གྱི་བའི་མཆོད་མེ་མང་རུ་སྤར་ཡ་དང་དགེ་འདུན་པ་གདན་འདྲེན་ཞུས་ནས་ཞབས་བརྟན་བྱ། འོ་དེའི་རྒྱུ་མཚན་དེ་ཡིན་པ་རེད། བདུན་ཕྲག་རེ་རེ་ཚེ་རེ་རེ་ཕུལ་གྱི་ཡོད་གསུངས་ཡོད། འོ་བདུན་རེ་རེ་ཡང་ཚེ་རེ་རེ་ཕུལ་ཤི་ཐེངས་རེ་རེ་ཤི་བ་ཡིན་ན་ཡང་བར་དོ་ད་ག་རང་འཁོར་ནས་བསྡད་ཀྱི་ཡོད་རེད། ལམ་སང་ཤི་བྱས་ཡང་སྐྱེ་བ་གསར་པ་ཡག་པོ་དེ་འདྲ་ལེན་འགྲོ་བ་དེ་འདྲ་མེད་པ་ཡིན་པ་རེད། ད་ལྟ་བར་དོའི་ཨ་ནི་སྡུག་བསྔལ་དེ་ལ་ཡང་འཇིགས་ཤིང་སྐྲག་པ་ཟེར་ཡང་རྒྱུ་མཚན་དེ་རེད། བར་དོའི་གནས་སྐབས་སུ་དངོས་འབྲེལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ཁྱེད་རང་ལ་ཡང་། སྐབས་དེ་དུས་སོ་སོས་ཨ་ནི་ཤི་ནས་བར་དོ་ལ་སྐྱེས་ཡོད་པ་དང་དེ་བར་དོའི་སྡུག་བསྔལ་ཡིན་པ། དེ་ཨ་ནི་བར་དོའི་སྡུག་བསྔལ་ཟེར་ཡག་དེ་ཁོ་སོ་སོའི་སེམས་ཀྱི་སྡུག་བསྔལ་ཞིག་ཡིན་དུས་སོ་སོས་དེ་ལ་ཞེད་སྣང་མ་བྱས་པ་བྱས་དངངས་སྐྲག་མ་བྱས་པ་ཡིན་ན་ཨ་ནི་དེ་ལ་ཡང་སྐྱོན་མེད་པ། ང་རང་ཚོའི་བར་དོའི་ལུས་ཟེར་དུས་ཡིད་ཀྱི་ལུས་རེད། ཡིད་ལུས་སེམས་ཀྱི་ལུས་ཅིག་ཡིན་དུས་སེམས་ལ་ཡང་ཁྲིད་ཐུབ་ཡ་ཡོད་མ་རེད་པ། སེམས་མར་རྫོགས་ཐོ་རྒྱག་ཡ་ཡོད་མ་རེད་པ། ཡིན་ན་ཡང་ང་རང་ཚོའི་ད་ལྟ་འཁྲུལ་པའི་དབང་གིས་ཨ་ནི་སད་ཐུབ་རྫོགས་ཐོ་རྒྱག་ག་ཡོང་དེ་འདྲས་ཀྱི་དངངས་སྐྲག་འཁྱིད་བསྡད། དེ་འདྲས་མི་མང་པོས་བས་བསྡད་ཡོང་པའི་སྣང་བ་འཁོར་ནས་སྡུག་བསྔལ་དཔག་ཏུ་མེད་པ་ཞིག་སླེབས་པ་དེ་ཚོ་ཚང་མ་ལ་བར་དོ་ལ་འཁྲུལ་པའི་སྡུག་བསྔལ་ཡིན་གསུངས་པ་རེད། ཨོ་ཀྱེ་རིགས་ཀྱི་བུ། དེ་ཙམ་ན་ལས་ཀྱི་རླུང་དམར་ཆེན་པོ་ཤིན་ཏུ་མི་བཟོད་པ་དྲག་པོ་འདི་འཚུབས་ནས་རྒྱབ་ནས་བུད་དུ་འོང་སྟེ་དེ་ལ་མ་འཇིགས་ཤིག་ཁྱོད་རང་གི་འཁྲུལ་སྣང་ཡིན་ནོ། ཤིན་ཏུ་འཇིགས་པའི་མུན་ནག་ཆེན་པོ་རབ་ཏུ་མི་བཟོད་པས་མདུན་ནས་བསུ་ཞིང་རྒྱོབས་ཤིག་སོད་ཅིག་ཅེས་པའི་སྐུ་སྒྲ་ཆེན་པོ་འོང་སྟེ་དེ་རྣམས་ལ་ཁྱོད་མ་འཇིགས་ཤིག། གཞན་ཡང་སྡིག་པོ་ཆེ་རྣམས་ལ་ནི་ཟས་ཀྱི་ཤ་ཟ་སྲིན་བུ་མཚོན་ཆ་སྣ་ཚོགས་ཐོགས་པ་མང་པོས་རྒྱོབ་ཅིག་སོད་ཅིག་ལ་སོགས་པའི་སྐུ་སྒྲ་འདི་རིགས་ཧར་ཤ་བྱེད་འོང་ངོ་། གཅན་གཟན་འཇིགས་སུ་རུང་བ་སྣ་ཚོགས་པས་དེད་པའི་སྣང་བ་ཡང་ཡོང་ངོ་། ཁ་ཆར་དང་བུ་ཡུག་དང་མུན་ནག་དང་མི་མང་པོས་དེད་པའི་སྣང་བ་ཅིག་ཡང་ད་ལྟ་བྱུང་ངོ་། རི་ཉིལ་བའི་སྒྲ་དང་མཚོ་ལུད་པའི་སྒྲ་དང་མེ་མཆེད་པའི་འུར་ཆུམ་དང་རླུང་ཆེན་པོ་ལངས་པའི་སྒྲ་དང་། དེ་རྣམས་ལ་ཞེད་ནས་གང་བབས་བབས་སུ་བྲོས་པས། མདུན་ན་གཡང་ས་གསུམ་གྱིས་ཆོད་དེ་དཀར་པོ་གཡང་དཀར་པོ་དང་དམར་པོ་དང་གཡང་ནག་པོ་ཉམ་ང་བ་གསུམ་ལ་ཨ་ནི་སྦྲུལ་ཁ་ཁད་ཁད་སྦྲུལ་ལ་ཁད་ཁད་པ་བྱུང་ངོ་། འོ་འདི་བར་དུ་ད་དུམ་བུ་གཅིག་འོ་འདིའི་ནང་དུ་གཙོ་བོ་ག་རེ་ཞུ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། འོ་བར་དོའི་གནས་སྐབས་གཅིག་ལ་ཡ་ཨ་ནི་ཁྱེད་རང་ལ་ཡ་འོ་བར་དོའི་འཁྲུལ་སྣང་གི་འཇིགས་པ་དེ་འདྲ་ཆེན་པོ་ཡོང་གི་རེད། ག་རེ་ཞུས་པ་ཡིན་ན། འོ་ལས་ཀྱི་བི་གའི་རླུང་མ་ལྷགས་པ་ཆེན་པོ་ཞུགས་པའི་བའི་མི་སོ་སོའི་བའི་དགའ་ཉེ་བློ་ཁ་བཟའ་མི་བུ་ཕྲུག་ནང་མི་ཞིག་ལྟ་བའི་ཁྱི་འགྲོ། འོ་དེ་འདྲས་ཀྱི་ལྷགས་པ་ཆེན་པོ་དེ་འདྲས་ཅིག་བརྒྱབ་ནས་སོ་སོ་བའི་དེའི་ནང་དུ་ཚུད་ནས་བའི་སོ་སོ་བའི་ཕར་བྱ་སྒྲོ་རླུང་གིས་ཁྱེར་བ་ནང་བཞིན་ཨ་ནི་བའི་ཅིག་བྱ་དེའི་སྤུ་དེ་འདྲའི་ཕར་ང་རང་ཚོའི་ལྷགས་པའི་གནམ་ལ་ཡང་གཏོར་བ་ནང་བཞིན་སོ་སོ་འདུག་སེ་ཁྱེར་བའི་སྣང་བ་དེ་འདྲ་བྱུང་གི་རེད། དེ་དུས་བས་མ་འཇིགས་མ་སྐྲག་དེ་ལ་ཞེད་སྣང་རྩ་བ་ཉིད་ནས་བྱེད་དགོས་མ་རེད། འདིས་རང་བས་ཨ་ནི་གཅིག་གི་གཡང་ཞུ་དེ་འདྲའི་སྐྱུག་བྱས་ངན་སོང་ལ་སྐྱེ་ཐོག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འདི་བར་དོའི་འཁྲུལ་སྣང་གི་ཨ་ནི་འཇིགས་སྐྲག་ཅིག་རེད། ད་ནང་བཞིན་བས་ཡང་སྡིག་པ་ཆེན་པོ་ཞེ་པོ་བསགས་བསྡད་པའི་མི་ཁག་ཅིག་ལའང་གཤིན་རྗེའི་ལས་མཁན་དང་དེ་འདྲའི་ལག་པར་ཡང་མཚོན་ཆ་ཞགས་པ་དང་ལྕགས་ཀྱུ་དང་མདུང་དང་གྲི་དང་དེ་འདྲའི་མང་པོ་ཁྱེར་ནས་བསྡད་པའི་སྣང་བ། རང་བསད་ག་ཡོང་བྱས་ཁོ་གསོད་ཁོ་རྒྱོབ་ཟེར་ནས་བས་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་གི་བསྡད་པའི་སྣང་བ་དང་དམྱལ་བའི་ཟངས་ཁྱི་ཨ་ནི་ཅིག་བྱ་རྒོད་དང་ཁྱི་དང་དེ་འདྲའི་གི་རང་བས་བསྡད་པའི་ཟ་ག་ཡོང་པའི་སྣང་བ་དེ་འདྲའི་གི་ཅིག་འཇིགས་པ་ཨ་ནི་ཆེན་པོ་ཞེ་པོ་དེ་འདྲ་ཡོང་གི་རེད། འོ་ད་ག་ནང་བཞིན་པའི་ཨ་ནི་ཅིག་ཡང་མཚམས་མཚམས་ལ་ཡང་བས་ཞིབ་ཅིག་འཁྱག་རང་ཟ་ཡ་མེད་པ་འཐུང་ཡ་མེད་པ་གོན་ཡ་མེད་པ་ཨ་ནི་སོ་སོ་དུག་ལོག་ཙམ་ཡང་མེད་པ་སྨ་ར་ང་འདུག་སེ་འགྲོ་དུས་ཨ་ནི་བུ་ཡུག་ཞེ་པོ་ཅིག་འཚུབ་གངས་ཞེ་པོ་ཅིག་དང་གནམ་གྲང་མོ་ཞེ་པོ་ཅིག་བསྟན་པའི་མུན་པ་བས་འཐིབས་ཏེ་ནག་རྐྱང་ཆགས། ཨ་ནི་དེ་འདྲས་ཀྱི་དཀྱིལ་ལ་ཡང་སོ་སོ་ཚུད་ནས་ཨ་ནི་བས་འཁྱག་ནས་ཨ་ར་མ་བསྟན་པ་ད་དེའི་སྐབས་སུ་ང་དུག་ལོག་ཅིག་བྱུང་ན་ང་ལྟོ་ཚ་བོ་བྱས་པའི་ད་ལྟ་རང་ངའི་ཨ་ཅེས་ང་སྐྱེལ་རོགས་བྱས་ན་བསམ། ཨ་ནི་ངའི་ཁྱོ་གས་ང་ཡར་སྤྲད་རོགས་བྱས་ན་བསམ། དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་གི་རེད། ཡིན་ན་ཡང་དེ་དུས་རང་ག་ཚད་འཁྱག་གི་ཡོད་ན་ལྟོགས་གི་ཡོད་ན་འདྲ། ཨ་ནི་ཅིག་རང་ལ་ཡང་ལྟོ་སྟེར་མཁན་རང་གི་མི་ཚང་དེ་ན་དཀའ་ལས་ག་ཚད་བརྒྱབ་བཞག་ཡོད་ན་ཡང་མི་ཚང་དེའི་ནང་ནས་རང་ལ་ཡང་ཨ་ནི་དཀའ་ལས་དཀའ་སྤྱད་རྩ་བ་ཉིད་ནས་སྤྲད་མཁན་ཡོང་གི་མ་རེད། སྐབས་དེ་དུས་ནང་མི་ལ་ཡང་ལོག་ལྟ་བྱེད་རྒྱུ་ཡོད་མ་རེད། ད་ག་ནང་བཞིན་པའི་རང་གི་ད་ལྟའི་འཁྱག་པ་དང་ཨ་ནི་བཀྲེས་པ་སྐོམ་པ། ད་ག་ནང་བཞིན་པའི་རང་ཨ་ནི་ལམ་ཁ་མ་མཐོང་པའི་སྡུག་བསྔལ་འདི་ཚོ་ཚང་མ་ལོ་ཨ་ནི་རང་ཤི་ནས་བར་དོ་ལ་སྐྱེ་བའི་བར་དོའི་ཨ་ནི་ཅིག་འཁྲུལ་སྣང་གི་འཇིགས་པ་དེ་འདྲས་ཅིག་རེད། དེ་ལ་ཡང་རང་སེམས་སྐྱོ་སྡུག་བསྔལ་བྱས་ནས་ཕན་ཐོགས་ཡོད་མ་རེད། དེ་ལས་ལྡོག་སྟེ་རང་གི་དྲིན་ཅན་རྩ་བའི་བླ་མ་གང་ཡིན་པ་དེ་ལ་ཡང་གསོལ་བ་རྩེ་གཅིག་ཏུ་ཐོབ་ཤིག་རང་གི་ཨ་ཅེ་དང་སྤུ་གུ་དང་ཁྱིམ་ཚང་དང་ཨ་ནི་ཅེ་ས་ཁང་ས་གཞི་འདི་ཚོ་ལ་ཡང་ཞེན་ཆགས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་འདི་ཚོ་ཚང་མ་ལོ་སེམས་ཀྱི་གཏིང་ནས་བློས་གཏོང་དགོས་རེད། རང་གི་བླ་མ་ལ་གསོལ་བ་རྩེ་གཅིག་ཏུ་ཐོབ་དགོས་རེད། འདི་གལ་ཆེན་པོ་ཡིན། ད་ག་ནང་བཞིན་བས་ད་འདུག་སེ་རང་གི་བས་བར་དོའི་འཇིགས་པ་ལ་འཁྲུལ་སྣང་ལ་ད་མིས་འདེད་ཀྱི་ཡོད་པ་དང་ལྷགས་པའི་རླུང་གིས་འཁྱེར་འགྲོ་གི་ཡོད་པ་དང་མེས་ཚིག་འགྲོ་ཡོད་པའི་སྣང་བ་དང་ཨ་ནི་གཅིག་གི་ལས་མཁན་གཤིན་རྗེའི་ལས་མཁན་དེ་ཚོས་ཨ་ནི་གྲི་དང་མདུང་དེ་ཚོ་འཁྱེར་ནས་རང་བསད་ག་ཡོང་གི་ཡོད་པའི་སྣང་བ་འཁོར་ཡོང་དུས་རང་ཞེ་པོ་བྲོས་ཕྱིན། བྲོས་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 མཇུག་དེ་ག་རེ་ཟེར་ན་མདུན་ལ་གཡང་ཆེན་པོ་ཞེ་པོ་ཅིག་གསུམ་མཐོང་ཡོང་གི་རེད། ད་ད་ལྟ་ང་རང་ཚོས་བསམ་བློ་གཏོང་དགོས་རེད། ད་རྗེས་མ་དངོས་སུ་དེ་འདྲའི་མཐོང་པ་ཡིན་ན་སྐབས་དེ་དུས་ཨ་ནི་ད་ལྟ་བཤད་བཞག་པ་དེ་གའི་བསམ་བློ་འཁོར་ཐུབ་པ་བྱེད་དགོས་ཡོད་རེད། གཡང་ས་ཆེན་པོ་གསུམ་དེ་ག་རེ་རེད་ཟེར་ན་གཡང་དཀར་པོ། གཡང་ཨ་ནི་དམར་མོ། གཡང་ནག་པོ་ཟེར་ནས་ཁ་དོག་གསུམ་ཡོད་པའི་གཡང་ས་ཞིག་མཐོང་གི་རེད། འོ་དེ་གཡང་དེ་ག་རེ་རེད་ཟེར་དུས་འོ་འདི་ལ་ཡང་རྩ་བ་ཉིད་ནས་ཨ་ནི་མཆོང་རྒྱུ་ཡོད་མ་རེད། འགྲོ་རྒྱུ་ཡོད་མ་རེད། འདི་ག་རེ་ཟེར་ན་འོ་གཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས་དུག་གསུམ་གྱི་གཡང་རེད་ཟེར་གྱི་ཡོད་རེད། ད་འདི་ནས་མར་གཤམ་འདི་ནས་མར། ཨོ་ཀྱེ་རིགས་ཀྱི་བུ། དེ་ཡང་ཡང་དག་པ་ནི་གཡང་ས་མ་ཡིན་ཏེ། ཞེ་སྡང་དང་འདོད་ཆགས་དང་གཏི་མུག་དང་གསུམ་ཡིན་ནོ། དེའི་ཚེ་སྲིད་པ་བར་དོ་ཡིན་པར་ཤེས་པར་གྱིས་ལ། ཐུགས་རྗེ་ཆེན་པོའི་མཚན་ནས་བརྗོད་ཅིང་ཇོ་བོ་ཐུགས་རྗེ་ཆེན་པོ་དང་བླ་མ་དཀོན་མཆོག་གསུམ་ལ་བདག་མིང་འདི་ཞེས་བྱ་བ་ང་ངན་སོང་དུ་མ་གཏོང་ཅིག་གྱིས་ལ་གསོལ་བ་ཐོབ་ཅིག་མ་བརྗེད་པར་གྱིས་ཤིག་གཞན་ཡང་ཚོགས་བསགས་ཤིང་ཆོས་གཤའ་མར་བྱས་པ་རྣམས་ལ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་རྣམས་ཀྱིས་མདུན་ནས་བསུས་ནས་བདེ་སྐྱིད་ཕུན་སུམ་ཚོགས་པ་རྣམ་པ་སྣ་ཚོགས་ཉམས་སུ་མྱོང་བར་འགྱུར་རོ། དེ་ལྟར་གང་དུ་ཡང་ཀྱེ་རིགས་ཀྱི་བུ་ཁྱོད་འདོད་ཡོན་དང་བདེ་སྐྱིད་ཅི་བྱུང་ཡང་དེ་ལ་མ་ཆགས་ཤིག་མ་ཞེན་ཅིག་ལོངས་སྤྱོད་གང་མཐོང་བ་དེ་དག་བླ་མ་དཀོན་མཆོག་གསུམ་ལ་མཆོད་ཅིག་སྙམ་དུ་སེམས་ལ་ཆགས་ཞེན་སྤོངས་ཤིག་ཆགས་ཞེན་སྤོངས་ཤིག་སྐྱིད་སྡུག་གི་སྣང་བ་མེད་པར་བཏང་སྙོམས་ཀྱི་སྣང་བ་ཤར་ནས་བྱུང་ན་ཡང་རིག་པ་སྒོམ་མེད་ཡེངས་མེད་ཕྱག་རྒྱ་ཆེན་པོའི་ངང་ལ་ཞོག་ཅིག་ཤིན་ཏུ་གལ་ཆེའོ། ཡང་ཀྱེ་རིགས་ཀྱི་བུ་དུས་འདི་ཙམ་ན་ཟ་རྒྱུའམ། མཁའ་གསང་དང་ལྷ་ཁང་དང་རྩ་བརྒྱད་དང་མཆོད་རྟེན་ལ་སོགས་པ་ལ་ཡུད་ཙམ་རེ་བརྟེན་ཏེ། ཡང་ཡུན་རིང་པོར་ནི་མི་ཆགས་པར་རིག་པ་ལུས་དང་བྲལ་བའི་དབང་གིས་སྡོད་མི་ཚུགས་པར་བག་དྲང་ཞིང་ཚིག་པ་ཟ། སྐད་ཟིང་ཟིང་བྱེད། ཤེས་པ་བན་བུན། ཆད་གཅོད་ཡས་ཡུས་བྱེད་དུ་འོང་ངོ་། དེ་དུས་བསམ་བློ་ཅིག་བཏང་ནས། ཨ་ཕ་ང་ཤི་བ་ཡིན་པར་འདུག་པ། ད་ནི་ཙུག་བྱེད་ན་སྙམ་པའི་ཤེས་པ་སྐྱོ་ཞིང་སྙིང་གྲང་ལྷིང་ངེ་འགྲོ། སྡུག་བསྔལ་དྲག་པོ་དཔག་ཏུ་མེད་པ་འོང་ངོ་། ས་གཅིག་ཏུ་མི་ཆགས་པར་འགྲོ་དགོས་པའི་ཡིད་ཀྱི་དྲན་པ་སྣ་ཚོགས་པ་བྱུང་བས་རིག་པ་རྣལ་དུ་ཕོབ་ཅིག་ཁྱོད་ལ་ཟས་ཀྱང་མངོན་པར་མི་རྟོག་ཁྱོད་ལ་ཟས་ཀྱང་མངོན་པར་མི་རྟོག་པར་ཟར་མེད་ཅིང་། གྲོགས་ལ་ཡང་ངེས་པ་མེད་པའི་དུས་བྱུང་ངོ་། དེ་སྲིད་པ་བར་དོར་ཡིད་ལུས་འཁྱམས་པའི་རྟགས་ཡིན་ནོ། དེ་ཙ་ན་སྐྱིད་ཀྱང་བདག་མེད་ཀྱི་རྗེས་སུ་མི་འབྲང་ངོ་། རང་གི་ཡུལ་འཁོར་ཉེ་དུ་རང་གི་རོ་ལ་སོགས་པ་ཡང་མཐོང་ནས་ད་ནི་ང་ཤི་ནས་འདུག་པས་ཅི་བྱ་སྙམ་སྟེ་ཡིད་ལུས་དེ་ལ་ནན་ཏན་ལྟ། ཡིད་ལུས་དེ་ལ་ནན་ལྟར་སྐྱོ་བ་ཡང་བྱུང་སྟེ། ངས་ལུས་འདི་ཐོབ་ན་ཅི་མ་རུང་སྙམ་ནས་ཐམས་ཅད་དུ་ལུས་འཚོལ་དུ་འགྲོ་བའི་སྣང་བ་ཁྱོད་ལ་འོང་ངོ་། རང་གི་རོ་ལ་ལན་དགུའི་བར་དུ་འཇུག་པར་བྱེད་ཀྱང་ཆོས་ཉིད་བར་དོ་ཡུན་རིང་བ་དགུན་གྱི་འཁྱག་དབྱར་གྱི་རུལ། དེ་མ་ཡིན་ན་ཉི་དྲོས་བསྲེགས་སམ་གོང་དུ་སྦས་སམ་ཆ་ཅན་ཟས་ལ་སྦྱིན་ནས་ཚུར་ལོག་པ་མ་རྙེད་ནས་ཤིན་ཏུ་སྙིང་མ་དགའ་སྟེ་བྲག་དང་ས་རྡོ་ཐམས་ཅད་ཀྱི་གསེབ་ཏུ་འཛབ་པའི་སྣང་བ་ཁྱོད་ལ་འོང་ངེས་ཏེ། ཅི་ཡོང་གི་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ཚེ་སྔོན་མའི་ཨ་ནི་གཅིག་གི་ལས་འབྲས་རེ་ཅིག་སོ་སོ་ལ་ཡང་སྨིན་པ་རེད་བསམ་བསམ་རེ་ཅིག་འདི་འདྲའི་ཅིག་གི་བསམ་བློའི་ཐོག་ནས་ད་དེ་གི་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལས་འབྲས་ཐམས་ཅད་ལ་ཨ་ནི་འདིས་གོ་ཆོད་པ་ཤོག་འདིས་དག་པ་ཤོག་བསམ་བསམ་གྱི་མོས་པ་བྱས་ནས་ང་རང་ཚོ་འདུག་བསམ་དང་སོ་སོའི་སེམས་ལ་འགྱུར་བཀོད་དང་བསམ་བློ་ཡག་རུ་ཡག་རུ་ཞེ་སྡང་ཆུང་རུ་ཆུང་རུ་ང་རྒྱལ་ཆུང་རུ་ཆུང་རུ་ཁོང་ཁྲོ་ཆུང་རུ་ཆུང་རུ་ཨ་ནི་དེ་ཚོགས་དང་བསོད་ནམས་མང་དུ་མང་དུ་འདུག་བྱས་ནས་བསགས་དགོས་ཀྱི་ཡོད་རེད། འདུག་བྱས་པ་ཡིན་ན་ང་རང་ཚོ་ཚེ་ད་ག་རང་ནས་ཨ་ནི་བདེ་སྐྱིད་ཀྱི་རྩ་བ་ཚུགས་ཡོང་གི་རེད། གཟུགས་པོ་བདེ་རུ་བདེ་རུ་སེམས་པ་སྐྱིད་རུ་སྐྱིད་རུ་བློ་སྐྱེད་ཆེ་རུ་ཆེ་རུ་འདུག་བྱས་ནས་འགྲོ་གི་རེད། ནང་མི་འཆམ་རུ་འཆམ་རུ་འོ་འདུག་བྱས་ནས་ཡོང་གི་ཡོད་རེད། གང་ལྟར་ཡང་ད་ང་རང་ཚོས་འོ་ཅིག་སྐྱེ་བའི་ཐ་མ་འཆི་དགོས་པ་དེ་ལྡོག་ཐབས་མེད་པ་ཞིག་ཡིན་དུས་ད་ལྟ་ཉིད་ནས་ཤི་རྒྱུ་ལ་བསམ་བློ་བཏང་ནས་ཨ་ནི་དགེ་བ་མང་ཙམ་གསོག་སྡིག་པ་ཉུང་ཙམ་གསོག་མདོར་ན་སྡིག་པ་ཐམས་ཅད་ལ་ཕར་སྤང་། དགེ་བ་ཐམས་ཅད་ལ་ཚུར་སྒྲུབ། དེ་འདྲ་ཅིག་ལ་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ཡང་ང་རང་གིས་དེ་འདྲའི་འཇོན་ནས་ཁྱེད་རང་ཚོ་ལ་ཞུས་པ་ལྟ་བུ་མ་ཡིན་པར་ང་རང་མཉམ་དུ་ཚུད་ནས་ང་རང་ནས་བྱས་པ་ཅིག་གིས་ང་རང་ཚོ་ལས་དང་པོའི་ཚོགས་མི་ཨ་ནི་ལས་དང་པོ་བ་ཐམས་ཅད་ལ་ཡང་མཉམ་དུ་ང་རང་ཚོ་འབད་བརྩོན་བྱས་ནས་སློབ་སྦྱོང་ཞུ་དགོས་ཀྱི་འདུག་ཟེར་ནས་དྲན་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ། བར་དོའི་སྣང་བ་ཤར་བར་གྱུར་མ་ཐག་རྒྱལ་སྲས་དགེ་རྒན་མ་ནོར་ལམ་སྟོན་ཏེ། བདེ་བ་ཅན་དུ་སྐྱེས་ནས་འགྲོ་བ་ཡི། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་དེ་ནས་ཤི་འཕོས་གྱུར་མ་ཐག་དགའ་ལྡན་སྐྱེས་ནས་ཡིད་དགའ་བར། མྱུར་དུ་བྱམས་མགོན་མཉེས་བྱས་ནས། བྱང་ཆུབ་ལུང་བསྟན་ཐོབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག